བྱིས་པ་གཞུང་དྲང་། གནའ་སྔ་མོ་རྒྱལ་ཁབ་ཅིག་ལ་རྒྱལ་པོ་ཅིག་ཡོད་པ་དེ། རིག་པ་གསལ་ཞིང་འབངས་ལ་བྱམས་སེམས་ཅན་ཞིག་ཡིན་པས། འབངས་རྣམས་ཀྱིས་ཀྱང་ཁོང་ལ་ཤིན་ཏུ་བཀུར་ཞིང་བརྩི། ཡིན་ན་ཡང་། ཡིད་ཕངས་པ་ཞིག་ལ་རྒྱལ་པོ་དགུང་ལོ་བགྲེས་ནའང་སྲས་སྲས་མོ་གཅིག་ཀྱང་མ་བྱུང་། རྒྱལ་པོས་དོན་དེར་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། ཉིན་ཞིག་རྒྱལ་པོས་ཐབས་ཤེས་རྙེད་པ་སྟེ། བློན་པོ་རྣམས་བོས་ནས་སྨྲས་པ། ངའི་རྒྱལ་ཁོངས་ནས་བྱིས་པ་གཞུང་དྲང་བ་ཞིག་བདམས་ཏེ། ཁོང་གི་བུ་ཚབ་བྱ་རྒྱུ་ཡིན་ཟེར། རྒྱལ་པོས་བློན་པོ་དག་ལ་མེ་ཏོག་གི་ས་བོན་མཐོན་པོ་འགའ་བྱིན་ནས། རྒྱལ་ཁོངས་ཀྱི་བྱིས་པ་ཐམས་ཅད་ལ་མེ་ཏོག་གི་ས་བོན་རེ་སྟེར་དུ་བཅུག་ཤིང་། ས་བོན་དེ་བཏབ་ནས་ཟླ་བ་གཉིས་ནང་སུས་མེ་ཏོག་ཡག་ཤོས་བཞད་པ་དེ་ནི་ངའི་རྒྱལ་སྲིད་སྐྱོང་མཁན་ཡིན་ཞེས་ཁྱབ་བསྒྲགས་བྱས། བྱིས་པ་རྣམས་ཀྱིས་མེ་ཏོག་གི་ས་བོན་དེ་བཏབ་ནས། ཆུ་འདྲེན་པ་དང་ལུད་རྒྱག་པ། ཡུར་མ་ཡུར་བ་ལ་སོགས་པའི་མེ་ཏོག་གསོ་བའི་ལས་ལ་འབད་ཅི་ཐུབ་བྱས། མིང་ལ་དྲང་པོ་ཟེར་བའི་བྱིས་པ་ཞིག་ཡོད་པ་དེས་ཀྱང་མེ་ཏོག་བཏབ་ནས་གཉོར་སྐྱོང་གང་གཟབ་བྱས། ཉི་མ་རེ་རེ་བཞིན་འདས་ཏེ་ཟླ་གཅིག་འགོར་ཡང་། ཁོའི་རྫ་བུམ་ནང་གི་མེ་ཏོག་ལ་མྱུ་གུ་མ་འབུས། དུས་བཀག་རྫོགས་པ་དང་རྒྱལ་པོས་མེ་ཏོག་ལ་ལྟ་བར་ཕེབས། བྱིས་པ་ཚང་མས་ལྭ་བ་གསར་པ་གྱོན། ལག་ཏུ་མེ་ཏོག་འདབ་མ་ལྷུག་པོ་སྤྲོ་བའི་རྫ་བུམ་རེ་ཁྱེར་ནས་རྒྱལ་པོའི་ཕོ་བྲང་གི་མདུན་ཐང་དུ་གྲལ་བསྒྲིགས། བྱིས་པ་རེ་རེའི་མདུན་དུ་འགྲོ་བའི་དུས། རྒྱལ་པོའི་གདོང་ལ་སྐྱོ་སྣང་གི་ཉམས་ཤིག་ཤར། རྒྱལ་པོའི་གྲལ་གྱི་མཇུག་ཏུ་རྫ་བུམ་སྟོང་པ་ཞིག་བཟུང་ནས་ལངས་ཡོད་པ་བུ་དེ་མཐོང་། རྒྱལ་པོས་ཁོའི་མདུན་དུ་སོང་ནས་དགའ་སྤྲོ་དང་བཅས། ཁྱོད་ཀྱིས་རྫ་བུམ་སྟོང་པ་ཞིག་ཁྱེར་ནས་ཡོང་དོན་ཅི་ཡིན་ཞེས་དྲིས་པ་ན། བུ་དེས་ཁོས་མེ་ཏོག་བཏབ་ནས་ཇི་ལྟར་གསོ་སྐྱོང་བྱས་ཀྱང་མྱུ་གུ་མ་འབུས་པའི་གནས་ཚུལ་ཞུས། རྒྱལ་པོ་དགའ་ནས་བུ་དྲང་པོའི་ལག་པར་འཇུས་ཏེ་སྐད་ཆེན་པོས། འདི་ནི་གཞུང་རྒྱུད་དྲང་བས་ངས་བུ་ཚབ་བྱའོ་ཞེས་ཟེར། བྱིས་པ་གཞན་རྣམས་ཀྱིས་རྒྱལ་པོ་རིན་པོ་ཆེ་ཁྱོད་ཀྱིས་བྱིས་པ་ལག་སྟོང་དེ་བུ་ཚབ་བྱེད་དོན་ཅི་ཡིན་ཞེས་དྲིས་པར། རྒྱལ་པོས་ངས་ཁྱོད་ཚོར་སྦྱིན་པའི་ས་བོན་དེ་ནི་སྔོན་མ་ཡིན་པས་མྱུ་གུ་སྐྱེ་མི་སྲིད་ཅེས་བཤད་པ་ན། ཁོང་རྣམས་ངོ་ཚ་ནས་མགོ་བོ་སྒུར་ཏེ་བསྡད་དོ།